རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་བ་ཡིན། དེ་རིང་2025ཟླ་བ་3པའི་ཚེས་29རེས་གཟའ་སྤེན་པའི་གི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ལས་ཉིན་12པའི་ཚོགས་ཐུན་གཉིས་པའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་འདེམས་གནང་བའི་བརྙན་ཐུང་ཕྱོགས་བསྒྲིགས་ཞུས་པའི་ཚན་པ་དང་པོ་དེ་གཤམ་ལ་གཟིགས་གསན་ཡོང་བ་ཞུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པའི་འོས་འདེམས་དང་དེ་ག་ནང་བཞིན་རྩིས་ཞིབ་སྤྱི་ཁྱབ་པའི་འོས་འདེམས་ཆགས་བསྡད་རེད། དེ་ནི་རྣམ་པ་ཚོ་ལ་ལམ་སྟོན་སྟངས་འཛིན་ཞུ་ཡས་ལ། མིང་དེ་ཡག་པོ་བྱས་ནས་བྲིས་རོགས་གནང་ཞེས་ཞུ་གི་ཡིན། དཔེར་ན་བཀྲ་ཤིས་རྡོ་རྗེ་འདྲ་བོ་དེ་སླེབས་བསྡད་པ་ཡིན་ན། མིང་དེ་ཆ་ཚང་བ་ཅིག་མིང་མགོ་མཇུག་མ་ལོག་པ་རྡོ་རྗེ་བཀྲ་ཤིས་ཟེར་ཡ་འདྲ་བོ་དེ་འདྲ་མ་བྲིས་པར་བཀྲ་ཤིས་རྡོ་རྗེ་ཟེར། འོ་མིང་ཕྱེད་ཀ་མ་ཡིན་པ་བཀྲ་ཤིས་ཟེར་ཡ་འདྲ་ན་འོ་རྡོ་རྗེ་ཟེར་ཡ་འདྲ་དེ་འདྲ་སླེབས་པ་ཡིན་ན་རྩིས་མེད་བཏང་གི་ཡིན་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་དེ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལ་ཁ་གསལ་པོ་ཡོད་མ་རེད། དེ་འདི་འོ་འོས་ཤོག་བླུག་འོང་དུས་འོས་ཤོག་འདྲ་མཉམ་དེ་འདྲ་ཆགས་སྲིད་པ་རེད། འོས་ཤོག་འདྲ་མཉམ་དང་པོ་གཅིག་ཆགས། ཡང་བསྐྱར་མགོ་ནས་འོས་གཅིག་བླུག་གི་ཡིན་བསྐྱར་དུ། དེ་ནས་འདྲ་མཉམ་ཆགས་སོང་བ་ཡིན་ན་ཨ་ནི་དེ་ག་རང་མ་ཐོན་པ་རང་ངོས་འཛིན་བྱས་ནས་ཚོགས་ཆུང་བསྐོ་བཞག་བྱས་ནས་གསར་དུ་མི་འགྲོ་འཆར་འབུལ་ཞུ་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་ཟེར་ནས་དེ་ཐོག་མར་སྙན་སེང་ཞུ་ཡ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེད་འོས་མི་འདེམས་སྒྲུག་ཚོགས་ཆུང་ནས་འོས་མི་རྣམས་སྤྱི་མོས་གཏན་འབེབས་གནང་སྟེ་འོས་མིའི་མཚན་གཞུང་འགོད་འབུལ་ཞུས་པ་གཤམ་གསལ། ཨང་བྱས། དང་པོ་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་ཁྱབ་ཁྲིམས་དྲུང་ཡེ་ཤེས་དབང་མོ་ལགས། མཚན་འདི་རེད་ཤག་འཁྲུངས་ལོ་ཟླ་ཚེས་དེ་1972ཟླ་བ་3པའི་ཚེས་1། ད་ལྟའི་བཞུགས་གནས་དེ་རྡ་ས་གངས་སྐྱིད། གཉིས་པ་དེ་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས། འཁྲུངས་ལོ་དེ་1973ཟླ་བ་2པའི་ཚེས་23ས་རཱ་མཐོ་སློབ་ཟེར་ཏེ། གོང་གསལ་ཚོགས་ཆུང་གི་ཚོགས་མི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས། གསུང་སྐད་མ་སྦྱར་ན། དེ་བརྩི་བཀུར་འདྲ་བོ་གནང་ན་ཡག་པོ་རེད་བསམ་གྱི་འདུག་འདི་གྲོས་ཚོགས་ཆེ་མཐོང་འདི་ཞེ་པོ་གལ་ཆེན་པོ་རེད། རྩ་ཆེན་པོ་རེད། བོད་མི་ས་ཡ་དྲུག་གི་ངོ་ཚབ་ནས་གསུང་གི་ཡོད་རེད། འདིའི་ཐོག་ལ་སོ་སོ་གི་མུ་ཅོར་འདྲ་བོ་སྒྲོག་བསྡད་ན་ཡག་པོ་ཡོད་མ་རེད། རྩ་བ་ཉིད་ནས། དེ་ལས་རིམ་གལ་ཆེན་པོ་ནས་འགྲོ་བསྡད་ཡོད་རེད། དགོངས་པ་བཞེས་རོགས་གནང་ཟེར་ཞུ་ཡིན། གོང་གསལ་ཚོགས་ཆུང་གི་ཚོགས་མི། ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས། གཉིས་པ་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་གསུམ་པ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གོང་གསལ་འོས་མིའི་མཚན་གཞུང་འདི་བཞིན་ཚོགས་མི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་ཀྱིས་ཕྱོགས་སྒྲིག་ཞུས་ཏེ་ཕྱི་ལོ་2025ཟླ་བ་2པའི་ཚེས་3ལ་ཕུལ། ཚོགས་མི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་ཀྱིས་མཚན་རྟགས་བྱས། ཟུར་མཆན་གོང་གསལ་ཚོགས་མི་ཨང་གཉིས་པ་དང་གསུམ་པ་རྣམ་གཉིས་ཀྱི་མཚན་རྟགས་འཁོད་པའི་ངོས་སྦྱོར་ཕྱག་བྲིས་ཁག་འདི་ཉིད་སྦྱར་ཏེ་འབུལ་ལམ་ཞུས་ཡོད་ཟེར་ནས། ཨ་ནི་ཁོང་རྣམ་པ་གིས་མཚན་རྟགས་སྦྱར་མ་དེ་འདི་འདུག་ཚོགས་མི་ཨང་གཉིས་པ་དེ། ཁྲིམས་ཞིབ་པ་ཆེ་བའི་འོས་མི་འདེམས་སྒྲུག་ཚོགས་ཆུང་གི་འོས་མི་ཐོབ་ཚོར་ལས་རིམ་མཇུག་སྒྲིལ་གྱིས་ཕྱི་ལོ་2025ཟླ་བ་དང་པོའི་ཚེས་29ཉིན་གྱི་དྲ་ལམ་ཐོག་ལྷན་ཚོགས་གནང་སྟེ་འོས་མི་གཉིས་ལ་སྤྱི་མོས་གཏན་འབེབས་གནང་ནའང་ཚོགས་མི་རྣམས་བཞུགས་གནས་ཁ་འཐོར་ལ་བརྟེན་ཕྱོགས་བསྡོམས་ཀྱི་ཡིག་ཆའི་སྟེང་ས་རྟགས་མཉམ་དུ་འགོད་ཐུབ་མ་བྱུང་ནའང་ཚོགས་མི་ཁྲིམས་ཞིབ་པ་ཆེ་བ་ཟུར་པ་ངག་དབང་འཕེལ་རྒྱས་མཆོག་ལ་ཕྱོགས་བསྡོམས་ཡིག་ཆའི་སྟེང་མཚན་རྟགས་བཀོད་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་འབུལ་རྒྱུའི་འགན་དབང་ཆ་ཚང་ཕུལ་བའི་ངོས་སྦྱོར། 2025ཟླ་བ་དང་པོའི་ཚེས་30ལ་ཚོགས་མི་བཀའ་ཟུར་བཀྲ་ཤིས་དབང་འདུས་ཀྱིས་ཕུལ་ཟེར་ནས་ཁོང་གི་དེ་རེད་ཤག་ཨ་ནི་ཚོགས་མི་ཨང་གཉིས་གསུམ་པ་དེ་ཁྲིམས་ཞིབ་པ་ཆེ་བའི་འོས་མི་འདེམས་སྒྲུག་ཚོགས་ཆུང་ནས་འོས་མི་ཐོབ་ཚོར་གྱི་ལས་རིམ་མཇུག་སྒྲིལ་གྱིས་དྲ་ལམ་ཐོག་ལྷན་ཚོགས་གནང་སྟེ་འོས་མི་སྤྱི་མོས་གཏན་འབེབས་གནང་ནའང་ཚོགས་མི་རྣམས་བཞུགས་གནས་ཁ་འཐོར་ལ་བརྟེན་ཕྱོགས་བསྡོམས་ཡིག་ཆའི་སྟེང་ས་རྟགས་མཉམ་འགོད་ཞུ་ཐུབ་མ་གྱུར་ནའང་ཚོགས་མི་ཁྲིམས་ཞིབ་པ་ཆེ་བ་ཟུར་པ་སྐུ་ངོ་ངག་དབང་འཕེལ་རྒྱས་མཆོག་ལ་ ཚོགས་ཆུང་གི་ཕྱོགས་བསྡོམས་ཡིག་ཆ་དེ་མཚན་རྟགས་གནང་སྟེ་དཔལ་ལྡན་སྲིད་སྐྱོང་མཆོག་ལ་འབུལ་རྒྱུའི་འགན་དབང་ཆ་ཚང་ཕུལ་བའི་ངོས་སྦྱོར། ཕྱི་ལོ་2025་ཟླ་བ་3པའི་ཚེས་30ལ་ཚོགས་མི་འབྲོང་ཆུང་དངོས་གྲུབ་ནས་ཕུལ་ཟེར་ཏེ། དེར་ཤག་ཚོགས་མི་གིས། ད་ཁོང་རྣམ་པ་གཉིས་ཀྱི་ལོ་རྒྱུས་དེ་འདི་རེད། འོས་མི་མཚན་གཞུང་ནང་གསལ་འོས་མི་ཨང་དང་པོ་ཡེ་ཤེས་དབང་མོ་ལགས་ཀྱི་ཡིག་ཆ་ཁག་མིང་ཡེ་ཤེས་དབང་མོ། སྐྱེས་ཚེས་1972་ཟླ་བ་3པའི་ཚེས་1། ཕ་ཡུལ་ནང་ཆེན། དཔྱ་ཁྲལ་ལག་དེབ་ཨང་IN7835357། ཕྱི་ལོ་1999ལོར་མ་སུ་རི་གཏན་སློབ་ནས་ཚན་རིག་སྡེ་ཚན་ནས་ཨང་རིམ་རྩེ་ཕུད་གྲས་འཛིན་རིམ་12ཐོན། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འོག་ཕྱི་ལོ་1994ལོར་GCG42པན་ཇབ་ཡུ་ནི་ཝར་སི་ཊི་ནས་ཚན་རིག་སྡེ་ཚན་ཁོངས་རིག་གནས་རབ་འབྱམས་པ་སློབ་མཐར་སོན། ཕྱི་ལོ་1994ནང་ས་རཱ་མཐོ་སློབ་ལས་བྱེད་སྦྱོང་བརྡར་ཁང་དུ་ལས་བྱེད་གསར་ཞུགས་སྦྱོང་བརྡར་ཟླ་གྲངས་8བརྒྱུད་ནས། ཕྱི་ལོ་1995་ཟླ་བ་9པའི་ཚེས་18ཉིན་གཞུང་ཞབས་ཁོངས་གསར་ཞུགས་ཀྱིས་བདེ་སྲུང་བོད་གནས་ཉམས་ཞིབ་ཁང་གི་དྲུང་ལས་གནས་རིམ་ཐོག་བཀོད་སྒྲིག་གནང་། ཕྱི་ལོ་1999ལོར་དྲུང་གཞོན་དུ་གནས་སྤར་གནང་། ཕྱི་ལོ་2002ལོར་འཕྲོད་བསྟེན་ལས་ཁུངས་སུ་གནས་སྤོ་བཀོད་སྒྲིག་གནང་། ཕྱི་ལོ་2005ལོར་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་དྲུང་གནས་རིམ་ཐོག་གནས་སྤར་གནང་། ཕྱི་ལོ་2008་ཟླ་བ་9ནས་ལོ་གཅིག་གི་རིང་ཨ་རིའི་ཕུལ་བྷ་རའི་སློབ་ཡོན་ཁོངས་University of Massachusetts ནང་སློབ་གཉེར་གྱིས་ཕྱིར་འཁོར་མཚམས་བཀའ་དྲུང་ཡིག་ཚང་གི་ཟུང་དྲུང་དུ་བཀོད་སྒྲིག་གནང་། ཕྱི་ལོ་2009ལོར་ཕྱི་དྲིལ་ལས་ཁུངས་ཀྱི་ཟུང་དྲུང་གི་ལས་འགན་བཀོད་སྒྲིག་གནང་། ཕྱི་ལོ་2013ལོར་དྲུང་ཆེའི་ལས་འཕར་གནས་རིམ་དུ་གནས་སྤར་གནང་། ཕྱི་ལོ་2016ལོར་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་དུ་ལས་འགན་བཀོད་སྒྲིག་གནང་། ཕྱི་ལོ་2018་ཟླ་བ་10པའི་ཚེས་8ཉིན་དྲུང་ཡིག་ཆེན་མོ་གནས་སྤར་གྱིས་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་བཀོད་སྒྲིག་གནང་། ཕྱི་ལོ་2021་ཟླ་བ་7པའི་ཚེས་1ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་དུ་བཀོད་སྒྲིག་གིས་ལས་འགན་ཞུ་མུས་བཅས་ཀྱི་ལོ་རྒྱུས་སྙིང་བསྡུས་སུ་ཟེར་ནས། དེར་ཤག་ནི་ཁོང་གི་རང་དབང་དཔྱ་ཁྲལ་ལག་དེབ་ཀྱི་ངོ་བཤུས་བྱས་ནས་འདི་ཕུལ་ཤག་ཡེ་ཤེས་དབང་མོ་ལགས་ལོ་རྒྱུས་དེ་རེད། འོས་མི་གཉིས་པ་དེ་རང་ཉིད་ངོ་སྤྲོད། གུས་པའི་མིང་བསོད་ནམས་རྒྱལ་མཚན་དང་ཕ་ཡུལ་ཨ་མདོ་སྒོ་མེ་སྐྱོང་ར་ཞེས་པ་ཕ་སྐལ་བཟང་རྣམ་རྒྱལ་དང་མ་ཆོས་དབྱིངས་བཟང་མོ་གཉིས་སུ་ཕྱི་ལོ་1973ལོའི་ཟླ་བ་2པའི་ཚེས་23ཉིན་ལ་སྐྱེས་པ་དང་རིམ་པར་གཞུང་གིས་བཙུགས་པའི་རྒན་གྱ་གཞི་རིམ་སློབ་གྲྭར་སློབ་གཉེར་དང་། དེ་ནས་མདོ་སྨད་ཀྱི་མངའ་རིས་ཆོས་སྡེ་ཆོས་ཀྱི་སྡེ་བཟང་ལྡེ་ཚ་རི་ཁྲོད་བཀྲ་ཤིས་ཆོས་སྡིངས་ཀྱི་ཆོས་སྒོར་ཞུགས་ཏེ་གཞུང་ཆེན་དང་རིག་གནས་སོགས་ལ་སློབ་གཉེར་བྱས། ཕྱི་ལོ་1993ལོར་རྒྱ་གར་དུ་བཙན་བྱོལ་དུ་འབྱོར་བ་ནས་སོ་སྒར་སློབ་གྲྭར་ལོ་གཅིག་དང་། དེ་ནས་ཕྱི་ལོ་1995ལོའི་ཕྱི་ཟླ་4པ་ནས་ཕྱི་ལོ་1997ལོར་ཕྱི་ཟླ་4པ་བར་གྱི་ལོ་གཉིས་རིང་དུ་ས་རཱ་མཐོ་སློབ་ཏུ་དགེ་འོས་འཛིན་གྲྭ་སློབ་སྦྱོང་བྱས་པ་དང་། ལོ་དེའི་ཟླ་བ་3པའི་ཚེས་16ཉིན་ནས་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཞོན་པ་དང་། ཕྱི་ལོ་2000ལོར་འདི་ག་མཐོ་སློབ་ནས་ལོ་རྒྱུས་སློབ་དཔོན་རྒན་པ། ཕྱི་ལོ་2014ལོར་ལོ་རྒྱུས་གཙུག་ལག་སློབ་དཔོན་ཆེན་མོ་བཅས་སུ་རིམ་པར་བསྐོ་གཞག་བྱས་པ་ལས། འདི་གར་དགེ་རྒན་བྱེད་མུས་དང་ཕྱི་ལོ་2023ལོའི་ཟླ་11ནང་དུ་ཏཱ་ལའི་བླ་མ་མཐོ་སློབ་ནས་འབུམ་རམས་པའི་སློབ་གནས་ཐོབ། སྐབས་བཞི་པའི་རྡ་ས་ས་གནས་འཐུས་ཚོགས་ཀྱི་འཐུས་མི་དང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི། ཕྱི་ལོ་2001ལོའི་སྲིད་སྤྱིའི་འོས་བསྡུ་ཆེན་མོའི་སྐབས་སུ་འོས་བསྡུ་འགན་འཛིན་ལས་འཕར། བོད་མིའི་སྒྲིག་འཛུགས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་ཐེངས་གསུམ་པ་འགྲོ་མུས་དང་། རྒྱལ་སྤྱིའི་ན་གཞོན་བོད་རིགས་དང་རྒྱལ་སྤྱིའི་བོད་རིག་པ། སོག་ཡུལ་དུ་འཚོགས་པའི་བོད་སོག་ལ་རྒྱ་གཅེས་འཛིན་གྱི་ཆིངས་ཡིག་བཞག་སྟེ། ལོ་འཁོར་100ལོན་པའི་བགྲོ་གླེང་བཅས་དང་། རྒྱལ་ནང་གི་རིག་གཞུང་བགྲོ་གླེང་ཚོགས་འདུ་མང་པོར་འཛུལ་ཞུགས་དང་ལ་དྭགས་མཚན་ཉིད་སློབ་གྲྭ་དང་། ཏཱ་ལའི་བླ་མ་མཐོ་སློབ་སོགས་མཐོ་སློབ་ཁག་དང་། རྫོང་སར་བཤད་གྲྭ་དང་ངོར་ས་སྐྱའི་རྒྱུད་གྲྭ་སོགས་སུ་དུས་ཐུང་སློབ་ཁྲིད་བྱེད་དུ་ཕྱིན་པ་བཅས་ཡིན་ཟེར། ཞེས་པ་རང་ཉིད་ཀྱི་ངོ་སྤྲོད་ཙམ་དུ་ཕྱི་ལོ་2025་ཟླ་བ་དང་པོའི་ཚེས་30ལ་བྲིས་ཟེར་ནས། དེ་ཁོང་གི་ལོ་རྒྱུས་བཅས། ཨ་ནི་ཁོང་གི་རང་དབང་དཔྱ་ཁྲལ་ལག་དེབ་ཀྱི་ངོ་བཤུས་དེ་འདི་ཉོ་ཕུལ་བཞག་ཟེར་ཞུ་ཡ་ཡིན། འོས་ཤོག་བཀྲམ་རོགས་གནང་། འོས་ཤོག་བཀྲམ་མཁན་མི་ཁ་ཤས་ཡོད་མ་རེད། བསོད་ནམས་རྒྱལ། བསོད་ནམས་རྒྱལ་མཚན། ཡེ་ཤེས་དབང་མོ། ཡེ་ཤེས་དབང་མོ། དེ་ཏག་ཏག་བསྡད་དེ་རེད་བ། དེ་ཡག་པོ་ཞིག་ཡག་པོ་ཞིག་མར་མར་བསྡད་ཡག་པོ་ཞིག་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་འོས་མི་ཡེ་ཤེས་དབང་མོ་ལགས་སུ་འོས་གྲངས་31་དང་། འོས་མི་བསོད་ནམས་རྒྱལ་མཚན་ལགས་སུ་འོས་གྲངས་12་ཆགས་སོང་། འདི་ནི་ད་ལྟ་ཡེ་ཤེས་དབང་མོ་ལགས་ཁྲིམས་ཞིབ་པ་ཆེ་བ་འོས་ཐོན་བྱུང་སོང་། འདི་ནི་འཚམས་འདྲི་ཞུ་ཡ་ཡིན།